འདི་ནང་ལ་བཅུག་བྱ་ཆོག་ཆེ། དྲ་གྲོགས་བཟང་པོ་གསུངས་པ་དེ་ད་ག་རང་རེད། དངོས་གནས་ཁོ་ར། ད་ག་ང་རང་ཚོ་གངས་ལྗོངས་དངུལ་ཁང་དེ་ད་གནས་དགོས་ཡ་ཤིན་ཏུ་གལ་ཆེན་པོ་ཅིག་རེད་འདུག་བསམ་གྱི་འདུག་རེད་བ། ད་ལས་ཀ་ག་རེ་བྱས་པ་ཡིན་ནའི་ལས་དང་པོ་འགོ་བཙུགས་དུས་འགྲོ་སོང་ཤུགས་ཆེན་པོ་ཅིག་ཡོད་རེད། དཀའ་ལས་ཤུགས་ཆེན་པོ་ཅིག་ཡོད་རེད། འཆར་གཞི་ཤུགས་ཆེན་པོ་ཅིག་སྒྲིག་དགོས་ཀྱི་རེད། ད་ག་ནང་བཞིན་འདི་ལ་ཡ་མཐུན་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་འཛོམས་དགོས་ཀྱི་ཡོད་རེད། ད་བརྒྱ་ཆ་མ་སོང་ནའི་ལས་བརྒྱ་ཆ་99ཙམ་ཅིག་འགྲིག་ཚར་བསྡད་ཡོད་རེད། ད་བརྒྱ་ཆ་1ལ་བརྟེན་ནས་ང་རང་ཚོ་འདི་སྒོ་བརྒྱབ་པ་ཡིན་ར་ཅིག་ཡིན་ན། ཨ་ནི་འདས་པའི་ལོ་ངོ་50ནང་ལོགས་ལ་ཡ་ད་སྐུ་ལས་བསྐྱོན་བཞག་པ་དེ་ཚོ་ཆ་ཚང་ཅིག་འཕྲོ་བརླག་འགྲོ་གི་ཡོད་རེད། ད་ག་ནང་བཞིན་རེད། ང་རང་ཚོ་400000ལྷག་ཙམ་ཅིག་ད་ད་ལྟ་འདི་སྒང་ལ་ཡ་འགྲོ་སོང་བཏང་ཚར་བ་དེ་ཚོ་ཆ་ཚང་ཅིག་འདི་ལ་ཡ་ང་རང་ཚོ་གྱོང་རག་བསྡད་ཀྱི་ཡོད་རེད་བ། ད་ད་ལྟ་ང་རང་ཚོ་འདི་ལ་ཡ་མི་མང་ཡིན་ནའི་རེད། ཕྱར་གྲུ་མཉམ་སྤུངས་བྱས་ནས་གངས་ལྗོངས་དངུལ་ཁང་འདི་ལ་ཡ་དཔལ་འབྱོར་ཡོད་མཁན་རྣམ་པ་ཚོ་གིས་འདི་ལ་ཡ་རོགས་པ་བྱས། ད་ག་ནང་བཞིན་རེད། སྤྱི་འཐུས་གྲོས་ཚོགས་ཡིན་ནའི་འདི་ལ་ཡ་འགན་ཤུགས་ཆེན་པོ་ཅིག་འཁྱེར་ནས་ད་ལྟ་ཚོགས་ཆུང་ཡག་པོ་ཞེ་པོ་ཅིག་བཙུགས་ནས་སྤུས་དག་ཅིག་བཙུགས་ནས་དེ་གི་མ་འོངས་པ་གྱོང་མ་རག་ཅིག་བཟོ་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་འདུག་བསམ་གྱི་འདུག་རེད་བ། ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་གསུངས་ཡང་གསུངས་སོང་། བཀའ་ཤག་གོང་མའི་གོང་མ་གི་སྐབས་སུ་ཨ་ནི་ས་ཆ་བཙོངས་བཞག་པ་དེ་ཚོ་ད་ལྟ་ས་ཆ་ཉར་བསྡད་ཡོད་ན། སྔོན་མ་བཙོངས་བཞག་པ་དེ་ཚོ་སྒོར་མོ་10ཡིན་ན་ད་ལྟ་སྒོར་མོ་སྟོང་ཕྲག་གཅིག་ཆགས་བསྡད་ཡོད་རེད། ད་ལྟ་འཛིན་སྐྱོང་བཀའ་ཤག་གི་ས་ཆ་ནི་ང་ཚོ་ལ་ས་ཆ་མེད། ས་ཆ་ཉོ་དགོས་འདུག་ཟེར་ནས་དེ་འདྲའི་དཀའ་ངལ་འཕྲད་བསྡད་དེ་ཚོ་འཕྲད་ཀྱི་མ་རེད། འདི་དང་འདི་ནང་བཞིན་རེད། ད་ལྟའི་དེ་ཟེར་ནས་གངས་ལྗོངས་དངུལ་ཁང་ཟེར་འདི་ད་ཅིག་གྲ་འགྲིག་གི་མི་འདུག་ཁ་ཆག་སོང་སྣ་རལ་སོང་ལབ་ནས་གཡུག་མ་བཞག་པ་བྱས་ནས་ད་མུ་མཐུད་ནས་རྒྱུན་འཁྱོངས་གནང་རོགས་བྱེད་ཟེར་ནས་ད་སྤྱི་འཐུས་མང་པོ་ཅིག་གིས་རབ་དང་རིམ་པ་མང་པོ་ཅིག་གསུངས་སོང་བ། འདི་ཨ་ནི་གངས་ལྗོངས་དངུལ་ཁང་ཟེར་དེ་གལ་སྲིད་མུ་མཐུད་ནས་རྒྱུན་སྐྱོང་ཐུབ་པ་ཡིན་ན་ཁེ་ཕན་དེ་སུ་ལ་ཡོད་རེད་ཟེར་ན། འདི་མི་མང་ལ་ཡོད་རེད་བ། སྤྱི་འཐུས་གྲོས་ཚོགས་རེད་བ། འདི་ནང་ལོགས་ལ་ཡ་ཨ་ནི་ཡར་ཞུས་སྡོད་མཁན་དེ་ཚོ་སུ་གཅིག་ལ་ཡ་ཕལ་ཆེར་ཅིག་ཁ་ཐུག་ཁེ་ཕན་དེ་འདྲ་ཡོད་པ་ཅིག་ངས་ཚོར་གི་མེད་རེད་བ། ཨ་ནི་ཁེ་ཕན་ཡོད་ཡ་དེ་ཚོ་ཆ་ཚང་ཅིག་མི་མང་དཀྱུས་མ་དེ་ཚོ་ད་ང་རང་ཚོ་བཙན་བྱོལ་ནང་ལ་ཡོད་ནི་ཡིན། མང་ཆེ་དེ་བཙན་བྱོལ་ནང་ལ་ཡོད་དེ་མཁན་དེ་ཚོ་ཁེ་ཕན་ཡོད་རེད། བྱས་ཙང་ཨ་ནི་སོ་སོ་གི་དངུལ་ཁང་ནང་ལོགས་ལ་ཡ་དངུལ་ཅིག་ཡ་བཅོལ་བ་ཡིན་ན་འདི་ལ་ཡ་མ་རྩ་ཅིག་ཡ་རག་མ་རྩ་ཡོད་གི་སྒང་ནས་འདི་སྒང་ལ་ཡ་སྐྱེད་ཀ་ཅིག་ཡ་རག་བསྡད་ཀྱི་ཡོད་རེད། མ་འོངས་པ་ལ་ཡ་མི་མང་པོ་ཅིག་ལ་ཡ་དངུལ་གཡར་ཡ། ད་ག་ནང་བཞིན་ཚོང་ལས་གསར་པ་བཏོན་ཡ། དེ་ཚོ་ཚང་མ་ཅིག་མུ་མཐུད་ནས་ལྷག་བསྡད་ཀྱི་རེད་བ། མ་འོངས་པ་ང་རང་ཚོ་ལ་བོད་ལ་ལོག་པ་ཡིན་ནའི་ལས་ཁ་ཐུག་ཨ་ནི་རོགས་སྐྱོར་གནང་མཁན་སུ་ཡིན་པ་ཡིན་ནའི་ལས་འདི་ཨ་ནི་བོད་ཀྱི་དངུལ་ཁང་ཅིག་ནང་ལོགས་ལ་ཡ་ཚུར་ཁ་ཐུག་ཅིག་བཏང་ཐུབ་ཀྱི་རེད་བ། བྱས་ཙང་ང་རང་ཚོ་ད་མི་མང་དང་དུ་བླངས་ནས་གངས་ལྗོངས་དངུལ་ཁང་འདི་ད་སྲུང་སྐྱོབ་བྱས་དེ་ཤིན་ཏུ་གལ་ཆེན་པོ་རེད་འདུག་དེ་འདྲ་ཅིག་ཞུ་འདོད་བྱུང་སོང་། གང་ཡིན་ཞུ་བ་ཡིན་ན། འཛིན་སྐྱོང་གིས་ད་གཡང་མ་གཏོགས་མཐོང་གི་མི་འདུག་རེད་བ། འདི་སྤྱི་འཐུས་གྲོས་ཚོགས་ཀྱིས་ཐག་གཅོད་རོགས་བྱེད། ཨ་ནི་འགན་ཡིན་ནའི་སྤྱི་འཐུས་གྲོས་ཚོགས་ཀྱིས་འཁྱེར་རོགས་བྱེད་ཟེར་ནས་གསུང་གི་འདུག་བ། རེད་བ། ད་སྔོན་མ་ཡིན་ན་འཇོན་པ་ག་རེ་ཡིན་ནའི་རེད། འགྲིག་པ་ག་རེ་ཡིན་ནའི་རེད། མ་འགྲིག་པ་ག་རེ་ཡིན་ནའི་ཚང་མ་འགན་འཁྱེར་དགོས་ཡོད། འགན་འཁྱེར་གྱི་ཡིན་ཟེར་ནས་བཤད་ཀྱི་ཡོད་རེད། ད་འགན་འཁྱེར་རོགས་བྱེད་ལབ་དུས་འགན་འཁྱེར་ཐུབ་ཀྱི་མི་འདུག་ལབ་དུས་ད་མི་མང་སྤྱི་འཐུས་གྲོས་ཚོགས་ཀྱིས་འགན་འཁྱེར་ནས་མུ་མཐུད་ནས་འདི་ལ་ཡ་ཚོགས་ཆུང་ཡག་པོ་ཅིག་བསྐོ་ཡ་དང་། ད་ག་ནང་བཞིན་སྔོན་མ་ད་ཅིག་གངས་ལྗོངས་དངུལ་ཁང་ནང་ལོགས་ལ་ཡ་ཕྱག་ལས་གནང་བསྡད་མཁན་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་པའི་གི་ཨ་ནི་མི་སྣ་དེ་ཚོ་ཡང་བསྐྱར་ཡིན་ནི་གངས་ལྗོངས་དངུལ་ཁང་ནང་ལོགས་ལ་ཡ་ཕྱག་ལས་གནང་ཡ་ལ་ཡ་ཕེབས་བསུ་ཞུ་གི་འདུག་ཟེར་ནས་དེ་འདྲ་ཅིག་གནང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་རོ། གངས་ལྗོངས་དངུལ་ཁང་དེ་གནས་ན་ངས་གོང་དུ་ཞུས་པ་ནང་བཞིན་རེད། བཙན་བྱོལ་ནང་ལ་ཡ་བོད་མི་ཡོངས་ལ་ཡ་ཕན་ཐོགས་ཡ་དེ་མ་གཏོགས་གཞན་དག་ག་གེ་ཅིག་ཡོད་མ་རེད། བྱས་ཙང་གངས་ལྗོངས་དངུལ་ཁང་དེ་སྲུང་སྐྱོབ་བྱེད་ཡ་ཆེད་དུ་ལ་ཡ་ད་མི་མང་རྣམ་པ་ཚོ་གིས་ཕྱར་གྲུ་མཉམ་སྤུངས་བྱེད་རོགས་གྱིས། མ་རྩ་བཞག་ནས་བཞག་རོགས་གྱིས། རོ། ད་ད་ལྟ་འཛིན་སྐྱོང་གིས་སྤྱི་ལོ་2021གི་སྤྱི་ཟླ་5པའི་ཚེས་27གྱི་རྗེས་ནས་ད་རྩིས་ལེན་ཚར་བའི་རྗེས་ནས་ཁ་ཆག་སོང་དང་སྣ་རལ་སོང་མི་འདུག་མེད་མེད་བྱེད་ཐུབ་ས་མ་རེད། རེད་བ། དེ་འདྲ་རྐྱང་རྐྱང་ཅིག་གསུངས་བསྡད་སོང་བ། ཤེས་ཡོན་སྒང་ལ་ཡིན་ནའི་རེད། འཕྲོད་བསྟེན་སྒང་ལ་ཡིན་ནའི་རེད། ད་ཁོ་ག་རེའི་ཐོག་ལ་ཡིན་ནའི་རེད། བདེ་སྲུང་སྒང་ལ་ཡིན་ནའི་རེད། རྩ་ཆེ་བ་ཅིག་ཆགས་ཡ་ཡོད་མ་རེད་ད། བྱས་ཙང་ད་ང་རང་ཚོ་མི་མང་འདི་ཚོ་གཉིད་སད་ནས་དངོས་གནས་ཕན་ཐོགས་ཡག་གི་ཕྱག་ལས་ག་རེ་འདུག་འདི་ལ་ཡ་ཕྱར་གྲུ་མཉམ་སྤུངས་བྱེད་ཡ་དང་། གནོད་སྐྱེལ་ཡག་གི་ཕྱག་ལས་གནང་བསྡད་མཁན་མི་སྣ་འདི་ཚོ་ཡིན་ནའི་ལས་ད་སྒེར་སོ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 ་བྱས་ནས་ང་དང་ང་གཙོས་པའི་གི་ཨ་ནི་མི་འདི་ཚོ་གི་ག་རེ་ཟེར་དགོས་རེད། མར་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་བཤད་ཐུབ་ཡ་དང་། གདོང་དང་གདོང་སྟོན་ཐུབ་མཁན་དེ་ཚོ་གིས་ནི་གདོང་དང་གདོང་སྟོན་ནས་མར་ལབ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་འདུག་དེ་འདྲ་ཅིག་ཞུ་འདོད་བྱུང་སོང་རོ། ད་ག་ནང་བཞིན་རེད། དེ་ཚོ་ལབ་ཡ་དེ་ད་ང་རང་ཚོ་འཐབ་རྩོད་ཟེར་ནས། ང་རང་ཚོ་ལ་དམིགས་བསལ་གྱི་འགན་ཅིག་ཡོད་རེད་བ། བོད་ནང་ལོགས་ལ་བཞུགས་བསྡད་པའི་གཞིས་ལུས་བོད་མི་དེ་ཚོ་གི་ཨ་ནི་བདེན་མཐའ་གསལ་ཡ་དེ་རེད་བ། འདི་གནས་ཡ་ཆེད་དུ་ལ་ཡ། ད་བཙན་བྱོལ་གཞུང་བོད་གཞུང་དེ་གནས་ཡ་དང་བཙན་བྱོལ་བོད་གཞུང་གནས་ཡ་ལ་ད་ཆ་རྐྱེན་མང་པོ་ཅིག་ཡོད་རེད། འདི་ནང་ལོགས་ལ་ཡ་ཨ་ནི་གངས་ལྗོངས་དངུལ་ཁང་དེ་ཅིག་ཚུད་བསྡད་ཀྱི་འདུག་ཟེར་ནས། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་མཐའ་མ་དེ་ལ་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།